རྒྱུད་ལས། དྲ་རྒྱའི་ནང་སློབ་སྦྱོང་མཛད་བཞུགས་ཏེ་ཡོད་མཁན་ནི་ཆོས་གྲོགས་ལྷན་རྒྱས། ཡང་ང་ད་ནང་པའི་དགེ་སྒོའི་ནང་སྐྱོད་ཀྱི་ནོ་ཧེ། ད་ནང་པའི་དགེ་སྒོ་བན་ཅིག་བན་ཅིག་ང་ད་རྫོགས་རན་འདུག་ད་ཡིན་ནང་པ་བདེ་མོ་ཟེར་དེ་ས་ན་ཟ་དེ། ད་ང་ད་ཡི་གེ་དྲུག་མའི་དེ་ཕ་ཡུལ་ཀ་ཟུག་བདེ་མོ་རག་འོ་སྐྱོད་པ་སང་ད་རུང་ཡི་གེ་དྲུག་མའི་སྐོར་པོ་ང་ད་མ་ཚར་རེ་ནོ། ད་ང་ད་དེ་ཅེ་ཆོས་ཇུ་ཡི་གེ་དྲུག་མའི་ཕ་ཡུལ་ནས་སྐོར་པོ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་ཧ་ལ། དེ་ནས་ཁོང་ཕྱག་དཔེ་མཛད་དུས་སྐབས་དེ་མ་ཎི་བཀའ་འབུམ་ཞུ་ནོ། མ་ཎི་བཀའ་འབུམ་མིན་ན་དེ་ནས་ཡི་གེ་དྲུག་མའི་ཕ་ཡུལ་མ་མང་པོ་གསུངས་དུས་ཀ་ནོ། དེ་ན་དག་སའི་ཀ་དེ་ང་ད་སྤེག་ཙོགས་ཤིག་ཁ་ཅིག་ག་ཞུས་ཏེ་ནོ། དེའི་སྟེང་ན་ང་ད་དེ་ནས་མདོ་སྡེ་ཟ་མ་ཏོག་བཀོད་པ་ཞུ་ཡན་པས་ན་ཡང་། དེ་ན་མང་སང་ད་ཅི་ག་པོ་ཡི་གེ་དྲུག་མ་པོ་ཀ་ཟུག་བྱུང་། འཇིག་རྟེན་ཁམས་སུ་ཀ་ཟུག་དར། དེ་སངས་རྒྱས་ཀ་ཟུག་ཀ་སངས་རྒྱས་ཀུན་གོ་མ་དེ་ཉམས་ལེན་མཛད། ཁྱོང་བ་མཛད་དེ་སྐོར་ཚང་མ་དང་ཞུས་ཚར་དེ་ནོ་ཧ་ལ། ད་དེ་རིང་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་ད་གུ་རུ་རིན་པོ་ཆེའི་སྐོར་ཅིག་ཡོང་འདུག་ཤོག་གུ་69འདུག་དེ་ནི་ངེད་ཅག་འདི་མོ་ཅིག་གཟིགས་ཟེར་ད་དེ། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་ཉིད་ལ་སོགས་པའི་རྒྱ་གར་གྱི་པཎྜི་ཏ་མང་པོ་གདན་དྲངས། ད་ཡི་གུ་བརྒྱ་ཕྲག་བརྒྱད་པ་བཞུགས་སོང་། ད་བརྒྱད་པའི་མཇུག་དགུ་པའི་འགོ་ནོ། ཧེ། བརྒྱ་ཕྲག་དགུ་པའི་ད་810ལོ། དེ་ནས་གུ་རུ་རིན་པོ་ཆེ་རྒྱ་གར་ནས་བོད་ལ་ཕེབས་གང་འགོ་མ་རང་། དེ་ནས་དེ་ན་སློབ་པ་བསམ་ཡས་སྤུངས་སྒྲུབ་གང་། བསམ་ཡས་སྤུངས་སྔོན་ལ་མང་ཐང་ཏིག་ཏིག་ཀྱང་ནོ། མང་ཐང་ཏིག་ཏིག་བན་ཅིག་བཞེངས་ཏིག་ཀྱང་ནོ། ཅིག་ག་སློབ་དཔོན་ཤཱནྟ་རཀྵི་ཏ་ཞི་བ་འཚོ་དང་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་དེ་ལོ་བཞི་ལྔ་ཞིག་བཞུགས་ཀྱང་ནོ། དེ་ནས་ད་དུང་ཆ་ཚང་མ་གྲུབ་པའི་སྐྱོ་དེ་ཟེར་ན་མཉམ་པོ། ད་དེ་ཅི་མ་གྲུབ་གོ་ནོ་ཟེར་ན་ད་ཉི་མ་མི་ཞིག་སྲེག་པ་སང་མཚན་ལྷ་འདྲེ་ནི་ཤི་ཡ་ཀྱང་ནོ་ད་ཤི་ཡ་ཀྱང་ནོ། དེ་ནས་གུ་རུ་རིན་པོ་ཆེ་ཕེབས་སེ་ལྷ་འདྲེ་ཚང་མ་གཏའ་མ་བཏགས་མཛད་ཀྱང་ནོ། དེ་ནས་དེ་མ་ཚད་དེ་ལྷ་འདྲེ་འོ་ན་དེ་ཁྲལ་བཀལ་མཛད་ཀྱང་ནོ། འོ་དེ་བཀལ་ཏེ་དེ་བསམ་ཡས་སྤུངས་པ་དང་སྒྲུབ་ཀྱང་ནོ། བསམ་ཡས་པོ་བོད་ལ་དེ་དགེ་འདུན་བཞུགས་སའི་དགོན་པ་དང་པོ་བོ་ནོ། དེ་སང་ན་ལྷ་ཁང་ཡོད་ཀྱང་དགོན་པ་མེད་ཀྱང་དགོན་པ་དང་ལྷ་ཁང་ཁྱད་ཡོད་ནོ་ཧེ། དཔེར་ན་ཨ་ཕྱི་ཀུན་ཨ་ཕྱི་མང་རྒྱུ་ཀུན་ལྷ་ཁང་ཡོད་ནོ་དགོན་པ་མེད་ནོ། དེ་ལི་ཀེ་སྤི་ཏུག་དེ་ན་ད་ཧེ་མི་ལྕམ་དྲལ་ཀུན་དགོན་པ་ཡོད་ནོ་ལྷ་ཁང་ཡོད་ནོ་གཉིས་ཀ་ཡོད་ནོ། ཨ་ཡ། དེ་ཤོད་པ་སང་། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་དེ་ནས་འགོ་མ་ད་སློབ་དཔོན་ཞི་བ་འཚོ་རྒྱ་གར་ནཱ་ལེནྡྲ་ནས་ཞུ་བ་ཟེར་ཞུས་སེ་ཁྱོང་བ་མཛད་ཀྱང་དེ་ཆོས་གསུང་བཅུག་པ་མཛད་ཀྱང་ནོ། དེ་གསུང་བཅུག་པ་མཛད་ནས་མཉམ་པོ་པོ་ཟེར་དེ་ལྷ་སྲིན་གདུག་པ་ཅན་ཚང་མས་བར་ཆད་བཅོས་ཀྱང་ནོ། དེ་ནས་མ་ནི་རྒྱལ་པོའི་མཁར་ཡོད་དེ་ཆུ་ལེན་ཁྱེར་བཏང་ཀྱང་ནོ། དེ་ནས་ལྷ་ས་འོན་ཏེ་འོན་ལ་པད་མ་ནི་དེ་ནས་ཅིག་ག་སྟོན་ཐོག་རྒྱ་ལ་མ་ཡོང་པ་ཐོག་བབས་ཏེ་པ་བཅད་སོང་ག་ནོ། མི་ཚང་མ་ནག་པར་འདྲ་མང་པོ་མཐོང་ག་ནོ། དེ་ནས་ཆུ་ལོག་ཡོང་ག་ནོ། ད་དེ་ཚོ་པ་བཀྲ་མི་ཤིས་པ་མང་པོ་ཡོང་ག་ནོ། ད་མཉམ་པོ་མཉམ་པོ་རྒྱལ་པོ་དེ་ནས་བློན་པོ་མང་པོ་ཡང་དཔོན་ལ་ག་ནས་དཔོན་དེ་ག་ནས་ཆོས་ལ། དེ་ནས་ཁོ་ནི་དེ་ནས་རྒྱལ་པོ་དང་མ་ཡི་བླ་མ་བོད་ལ་ཁྱོངས་པ་ཕ་ལ་ང་དང་བོད་ལ་བཀྲ་མི་ཤིས་པ་མང་པོ་བྱུང་། དེ་ཁོང་ལོག་ཏུ་ལམ་བཅུག་ཟེར་ག་ནོ། སློབ་དཔོན་ཞི་བ་འཚོ་བ། དེ་ནས་སོང་པ་སང་དེ་རྒྱལ་པོ་མ་ནི་དབུ་ལ་ཐུག་སྟེ་དེ་ནས་སློབ་དཔོན་ལ་ཞུས་སོང་། ད་ཅི་ངའི་མིག་ནི་ཟུག་ཟེར་འདུག་དེ་ནས་མ་དེ་ཡང་ཉིན་མ་སྐྱོད་ན་ཁོས་ནི་ང་དེ་མ་འདུག་མི་ཤེས་མོལ་པ་སང་དེ་ནི་དེ་ཁག་མེད་ད། དེ་ནས་ཁོ་ཧི་བོད་དེ་མི་དང་ལྷ་སྲིན་ཚང་མ་གྱོང་པོ་འདུག་དེ་ང་ཁ་ལོང་ཅི་མི་འདུག་དེ་འདུལ་ཅེས་པའི་རྒྱ་གར་ནས་མ་པཎྜི་ཏ་དེ་ཅི་ཤོག་གྲུབ་ཐོབ་ཆེན་མོ་ཞིག་ཡོད། འོ་དེ་བོ་གདན་ཞུས་ཏེ་དེ་ང་དང་བྱས་བཅོས་ན་དེ་ནི་ཆོས་བཟང་སྤེལ་ཉན་ཅེས་ཟེར་ནོ། དེ་ནི་བདེ་སྐྱིད་ཅན་འབྱུང་ཅེས་ནོ་མོལ་ཁང་དེ་དེ་སུ་ནོ་ཟེར་ན་གུ་རུ་རིན་པོ་ཆེ་དེ་སློབ་དཔོན་པདྨ་སམ་བྷ་ཝ་དེ་ཉེ་རང་དེ་བོ་ཞུ་བ་ལ་ཡིན་ནི་མི་སེ་ལ་ཟེར་དེ་དེ་ཚུགས་པ། ང་བལ་ཡུལ་ལ་སོང་སྟེ་བཞུགས་ཡིན་མོལ་ཁང་དེ་འོ་ལོག་སྟེ་བལ་ཡུལ་ལ་བཞུགས་ཀྱང་ནོ། དེ་ནས་རྒྱལ་པོས་དེ་ནས་བློན་པོ་ཁ་ཅིག་གུ་རུ་རིན་པོ་ཆེ་བཞུགས་ལ་དེ་ནས་ལམ་བཅུག་ཀྱང་ནོ། དེ་ནས་གུ་རུ་དེ་བློན་པོ་དེ་ན་ནི་བོད་ནས་ནེ་པ་ལ་སྐྱོད། ནེ་པ་ནས་རྒྱ་གར་ལ་བླ་མ་སྐྱོད་ན་མཉམ་པོ་དེ་ལ་ཕེབས་བླ་མ་དེ་གུ་རུ་རིན་པོ་ཆེ་མཇལ་ཀྱང་ནོ། མཇལ་ལ་མཉམ་པོ་དེ་ད་ཁོ་ངོ་ར་འཕྲོད་ཀྱང་ད་ཨ་ནི་རྒྱལ་པོའི་དང་ག་བློན་པོ་ན་གུ་རུ་རིན་པོ་ཆེ་ཤེས་ཀྱང་འོ་པ་མཐུ་དང་རྫུ་འཕྲུལ་ཐོགས་པ་མེད་པའི་རྒྱག་པ། དེ་ནས་ཤོད་པ་སང་དེ་ཁོ་གསོལ་བ་བཏབ་པ་ན་གུ་རུ་རིན་པོ་ཆེ་ད་ཉེ་རང་མ་ནི་ང་ཚོ་བོད་ལ་ཕེབས་དུས་མ་འགྲིག་ཅི་མི་ནུག་དེ་ནས་འོ་འདུ་ཁང་ཡང་དེ་ནི་བཞེངས་མ་བཅུག་འདྲེ་སྲིན་ཚང་མས་གནོད་པ་བསྐྱལ་ཏེ། དེ་ནི་ཐོག་བབས་ཅེས་དང་། དེ་ནས་ཆུ་ལོག་ཡོང་ཅེས་དང་དེ་ཚོ་བཅོས་ཏེ་པ་དེ་ནས་མ་ནས་སྟོན་ཐོག་མི་ཡོང་ཅེས་དང་དེ་འདྲ་མི་ཤེས་པ་མང་པོ་ཞིག་བྱུང་། དེ་སོང་པ་ཡང་དེ་པོ་ལ་དེ་འདྲ་ཞིག་འདུག་པ་ཅན་ནང་དེ་སོང་ང་དུས་ལ་སྐྱོ་བ་མཛད་ཅེས་པ་ནི་སློབ་དཔོན་ཁྲིག་རང་ང་ཡོང་མོ་གང་དེ་ཤོད་འདང་ཡོད་ཅིག་སུ་སྐྱོ་སྐྱོ་ཀ་ནོ། དེ་ནས་ཤོད་དེ་ཁོང་དེ་ནེ་པཱལ་དང་པོ་དེ་ས་མཚམས་མ་སླེབས་པ་ན་མཉམ་པོ་དེ་པ་དེ་ག་ཡང་པ་ཅི་ཡ་ག་ན་ཡང་པ་དེ་ཅི་ཡ་དེ་ལ་ལ་ན་ལ་ལ་འདུག་ག་ནས་དེ་ཡང་པ་དེ་ཡང་སྲུང་མ་སོགས་ཀྱང་ནོ། དེ་སྟན་མ་བྱུང་བཞིན་ཀྱང་ནོ། དེ་ཀུན་ད་དེ་འདྲེ་སོགས་ཀྱང་ནོ། དེ་ཀུན་གནོད་པ་བསྐྱལ་ཏེ་ཆར་པ་བཏང་སྟེ་མ་ནེ་མ་ནེ་ཆར་ཚོགས་འཁོར་སོགས་ཆར་ངང་ཀྱང་ནོ། དེ་ནས་གུ་རུ་རིན་པོ་ཆེ་པ་ཅི་ཡ་མཐུ་དང་རྫུ་འཕྲུལ་ཐོགས་པ་མེད་ཀྱང་གུ་རུ་རིན་པོ་ཆེ་སྲོག་ཅི་ཡ་ཅི་དེ་སོ་མ་ཏ་མ་ཏག་ཟེར་ཀྱང་ནོ། ཏ་མ་ཏག་ཟེར་ན་ད་མི་སུ་ཡང་གནོད་པ་མི་སྐྱེལ་ཅེས་སངས་རྒྱས་བསྟན་པ་སྲུང་ཅེས་འོ་དེ་ཚོ་མ་བཅོས་ན་ཁྱོད་རང་ངའི་ཁྲེས་ཐོར་ཅན་མོར་ཁ་ནོ། དེ་སོང་པ་སང་དེ་ཏ་མ་ཏག་ཏག་ཡིན་ཀྱང་དེ་འདྲ་ཞིག་འདུག་པ་སང་མ་དུས་ནས་ཁོང་ཨ་རུ་བསམ་ཡས་ལ་ཕེབས་ཟ་ནས་དེ་སྤྱི་ལོ་810ཡིན་ཀྱང་ནོ། འོ་དོ་དེ་ཟིན་ནས་དེ་ནས་རྒྱལ་པོས་དེ་ནས་སློབ་དཔོན་ཞི་བ་སོང་དེ་ནས་པ་ནས་རྒྱ་གར་ལ་བོད་ལ་བཅུག་ལ་ཡང་སློབ་དཔོན་ལམ་གཅིག་ག་ནོ། དེ་ནས་ལམ་གཅིག་པོ་ཁོང་དེ་ནས་བོད་ལ་བསྐྱོད་དེ་ནས་ཁོང་མཁན་སློབ་ཆོས་གསུམ་བཞུགས་ནོ། མཁན་པོ་བོ་དྷི་ས་ཏྭ། སློབ་དཔོན་པདྨ་འབྱུང་གནས། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནོ། ཁྲི་སྲོང་ལྡེ་བཙན་པོ་འཇམ་པའི་དབྱངས་སྤྲུལ་པ་ཡིན་ཞུས་ནོ། འོ་ཡ་ཤོད་པ་སང་དེ་ནས་ཁོང་འོ་དེ་ཟེར་ད་ཡོང་འདུག་ག་ནི། གདན་དྲངས་པ་ཡི་བསམ་ཡས་ལ་སོགས་པ་ད་བསམ་ཡས་བསམ་ཡས་པོ། བསམ་ཡས་ཟེར་ན་མ་སེམས་ནས་མི་ཤོང་ཅི་ཟེར་ནོ་པ་དགོན་པ་མ་བདེ་མོ་ཀྱང་མ་ནི། འོ་དེ་དགོན་པ་བོ་རྒྱ་གར་ལ་ཨོ་ཏན་ཏ་པུ་རི་ཟེར་མཁན་དགོན་པ་ཡོད་ཀྱང་དེ་བ་དཔེ་མཛད་དེ་བཞེངས་ཀྱང་ནོ། གཞུང་པོ་རི་རྒྱལ་པོ་རི་རབ་ཙོགས་དེ་ནི་ཕྱོགས་བཞི་གླིང་བཞི་གླིང་བཞི་སོགས་ཡང་འདུ་ཁང་ཆེན་མོ་ཆེན་མོ་བཞི་ཡོད་ཀྱང་ནོ། འོ་དེ་དག་ས་ཡོད་ཀྱང་ད་རྒྱུན་མི་ཤེས་བོར་སྲིད་ཀྱང་ནོ། འོ་ཡ་གཙུག་ལག་ཁང་མང་པོ་བཞེངས་ད་གཙུག་ལག་ཁང་དེ་བོ་གཙོ་བོ་དེ་མང་པོ་བཞེངས་ཀྱང་ནོ། ཆོས་ཁྲིམས་བཅས་པས་བོད་བདེ་ལེགས་སུ་བཀོད་པ་ཤིན་ཏུ་བཀའ་དྲིན་ཏེ་དེ་ནི་བོད་ལ་དེ་ནི་ལྷ་ཆོས་དགེ་བ་10དང་མི་དགེ་ཆོས་གཙང་མ་16གི་ཁྲིམས་རྒྱལ་པོ་སྲོང་བཙན་སྒམ་པོས་མཛད་དེ་ཀྱང་དེ་བོ་ད་ལག་ལེན་བསྟར་ཀྱང་ནོ། དེ་ནི་མི་ཆོས་གཙང་མ་16དང་ལྷ་ཆོས་དགེ་བ་10ད་སུ་ཡང་དེ་མི་དགེ་བ་ལ་མི་སྤྱོད་ཅེས་དེ་ནི་རྒྱལ་པོའི་ཁྲིམས་མ་ན་ཤེས་དེ་ཚོ་བྱས་དེ་ཀུན་ལག་ལེན་བྱས་པ་དེ་ནི་བོད་ལ་སྐྱིད་པའི་ཉི་མ་ཤར་ཀྱང་ནོ། ད་དེ་ཞུ་བའི་བཀའ་དྲིན་ཆེ་སྟེ་ཟེར། ད་རྒྱལ་པོ་ནི་དགུང་ལ་གཤེགས་ཟེར། ད་དགུང་ལ་གཤེགས་ཟེར་ན་ཇི་ལྟར་དགུང་ཟེར་ཡང་དཀྱིལ་ལ་ཟེར་ཡང་དགུང་ཟེར་ནམ་མ་ཟེར་ཡང་ད་ནམ་ལ་གཤེགས་ཟེར་ན་གྲོངས་ཟེར་ཡང་རྒྱལ་པོ་ནི་གྲོངས་ཟེར། ད་ཁྲི་སྲོང་ལྡེ་བཙན་དགོངས་པ་རྫོགས་ག་ནོ། སློབ་དཔོན་ཉིད་ནི་རྒྱ་གར་དུ་བཞུད་བཞུད་ཟེར་ན་སྐྱོད་ཟེར་ནོ། གུ་རུ་རིན་པོ་ཆེ་རྒྱ་གར་ལ་སྐྱོད་ག་ལོག་ཏུ་སྐྱོད་ག་ནོ། དེ་ནས་བོད་མུན་པ་དང་འདྲ་བའི་མཐོ་རིས་ཀྱི་སྣང་བ་དང་བྲལ་ནས་ཐམས་ཅད་ངན་སོང་གི་གནས་སུ་བཏང་ན་ཧ་ཅང་ཡང་སྙིང་ཁམས་ཆེ་བས། དེའི་ཕྱིར་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་བོད་ཁ་བ་ཅན་གྱི་སྤྱི་མཐུན་གྱི་སླར་ཞལ་གྱིས་བཞེས་ཤིང་ཟེར་བ་ད། དེ་ནས་རྒྱལ་པོ་དེ་ནས་གྲོངས་ཏེ་གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས། ད་སོང་པ་ད་བོད་པོ་མུན་དིག་ན་ལུས་མཁན་ཙོགས་ནོ། བྲལ་ནས་ཐམས་ཅད་ངན་སོང་གི་གནས་སུ་ད་ངན་སོང་ང་འདུག་མཁན་ཙོགས་ཧ་ཅང་སྙིང་ཁམས་ཆེ་ཡོད། ད་དོན་མ་འགྲིག་ཆེ་མ་ནོ་བསམ་སྟེ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་ཐུགས་བ་ཅད་ཟེར་ཡོད་ཀ་ནོ་ཟེར་ནོ། ཐུགས་བསམ་སྐོར་ཀ་ནོ། དེའི་ཕྱིར་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་བོད་ཁ་བ་ཅན་གྱི་སྤྱི་མཐུན་གྱི་སླར་ཞལ་གྱིས་བཞེས་ཤིང་དེ་སྤྱན་རས་གཟིགས་ཀྱིས་ད་བོད་དེ་འགྲོ་བ་ཚང་མ་ལམ་སྟོན་ན་ང་ཆེན་དགོངས་ཏེ་ཐུགས་ཞལ་བཞེས་མཛད་ཀ་ནོ། ཁོང་གིས་འདུལ་བའི་ཞིང་ཁམས་སུ་གདའ་བས་འོ་ད། བོད་དང་ཧི་མ་ལ་ཡའི་ལྗོངས་ང་དང་ཚང་མ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱའི་སའི་ཞིང་ཁམས་ཡིན་ནོ། དེས་ན་སློབ་དཔོན་གྱིས་ཐུགས་རྗེ་ཆེན་པོའི་གདམས་པ་འགྲོ་བ་རིགས་དྲུག་གི་སྐྱེ་སྒོ་གཅོད་ནས་རྫོགས་པའི་སངས་རྒྱས་ཀྱི་ཞུ་སར་འདྲེན་པའི་གདམས་ངག་ཐུགས་ལ་འདོགས་པ་ཞུ་འཚལ་ཞེས་ཞུས་པས། དེས་ན་སློབ་དཔོན་གྱིས་གུ་རུ་རིན་པོ་ཆེ་ད་ཐུགས་རྗེ་ཆེན་པོའི་གདམས་པ་འོ་ཡ་ད་འཕགས་པ་སྤྱན་རས་གཟིགས་ཀྱིས་གསུངས། འགྲོ་བ་རིགས་དྲུག་གི་སྐྱེ་སྒོ་གཅོད་པོ་ད་ག་ཅེས་ཅོ་ན་ག་ཏོ། དེ་ནི་འགྲོ་བ་རིགས་དྲུག་སྐྱེ་སྒོ་གཅོད་ད་ནོ། ཕ་རོལ་ཕྱིན་པ་དྲུག་རྫོགས་པ་ནོ། དངོས་གྲུབ་དྲུག་ཐོབ་པ་ནོ། འོ་ཚོ་ཡོན་ཏན་དྲུག་ཡང་ན་ལམ་དྲུག་ཐོབ་པ་ནོ། འོ་དེ་ཚོ་དེ་ཕན་ཡོན་ཡོད་མཁན་ནི་དེ་ནི་ཅི་ག་བོ། ཡི་གེ་དྲུག་མ་བོ། འདྲེན་པའི་གདམས་ངག་ཐུགས་ལ་འདོགས་པ་ཞུ་འཚལ་ཞུས་པས། སློབ་དཔོན་པདྨ་འབྱུང་གནས་ཀྱིས་བཀའ་སྩལ་པ་ཟེར་ད། དེ་ལྟ་སྔོན་ལ་སློབ་དཔོན་ཨ་རུ་མ་ཤོད་སྔོན་ལ་ཞུས་ཏེ་བཞུགས། སྲིན་པོའི་ཡུལ་ལ་མ་ཤོད་སྔོན་ལ་ཡི་བུ་མ་སྟོན་ནོ། རྫོགས་པའི་སངས་རྒྱས་ཀྱི་ཞུ་སར་འདྲེན་པའི་གདམས་ངག་ད་ཀ་བོ་ཉམས་ལེན་བཅོས་ན་སངས་རྒྱས་གོ་འཕང་ཐོབ་པ་ནོ། དེ་ཚོ་གདམས་ངག་པོ་ས་ར་མཛད་ནས་ཞུས་པ་སང་སློབ་དཔོན་པདྨ་འབྱུང་གནས་ཀྱིས་བཀའ་སྩལ་པ། རྗེ་ལྷ་སྲས། ལྷ་སྲས་ཟེར་ན་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྲས། མུ་ཏིག་བཙན་པོ་འགྲོ་བ། བོད་ཀྱི་རྒྱལ་བློན་རྣམ་གསུམ་དང་། བོད་ཁ་བ་ཅན་གྱི་རྒྱལ་ཁམས་འདི། སྔོན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཞབས་ཀྱིས་མ་བཅགས། འོ་ཡ་དེ་ཅི་མོ་བསྟན་རོགས་ཟེར་ན་རྒྱལ་པོ་དང་བློན་པོ་ཚང་མ་ས་ན་མཛད། དེ་ནས་བོད་ཁ་བ་ཅན་གྱི་ཡུལ་པའི་ནང་སྔོན་ལ་དེ་ནས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཞབས་ཀྱིས་མ་བཅགས་ཟེར་ན་སངས་རྒྱས་ཐུགས་རྗེ་ཅན་བོད་ལ་མ་སྐྱོད་ག་ན་འོ་ཟེར་ནོ་ཧེ། ཞབས་ཀྱིས་བཅགས་ཟེར་ན་སྐྱོད་ཟེར་ནོ། ཞབས་ཀྱིས་མ་བཅགས་ཟེར་ན་མ་སྐྱོད་ཟེར་ནོ། ཧེ། གདུལ་བྱའི་ཞིང་ཁམས་ཡང་མ་ཡིན། དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་གདུལ་བྱ་བྱེད་པའི་ཞིང་ཁམས་མ་མ་ནོ། དུད་འགྲོའི་གནས་སུ་ཡོད། དེ་དེ་ཟེར་ན་དེ་ད་སྤྲེའུ་ཚོགས་དང་སྟག་དང་གཟིག་དང་དོམ་དང་དེ་ཚོ་འདུག་སེ་དེ་ཅི་ག་ན་སང་ཚོགས་མ་ནི་མེད་པའི་ཙང་བོད་པོ། དེ་ནས་བཅོམ་ལྡན་འདས་མྱ་ངན་ལས་འདའ་ཁར་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་ལ་ལུང་བསྟན་བྱིན་གྱིས་བརླབས་ནས་བཞག་པས་ཟེར་དེ་གསུངས་པ་སང་སངས་རྒྱས་ཐུགས་རྗེ་ཅན་སྐུ་མྱ་ངན་ལས་འདའ་ཤི་མེད་ཀ་དེ་འཕགས་པ་སྤྱན་རས་གཟིགས་ལ་ཁོང་ཡུག་མོ་ལ་མཛད་མཁན་འོ་ཟེར་ནོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ནས་ཁྱེད་རང་དེ་ནས་དེ་ཡུལ་ལ་དེ་རུ་སྟིང་མ་མི་འགྲོ་བ་མི་འབྱུང་ཅེས་ནོ། དེ་མི་ཡུལ་ནས་དོན་མཛད་ཅེས་པས་ཁྱེད་རང་དེ་ནས་བོད་ལ་སོང་མོ་ལ་ཡང་སངས་རྒྱས་སི་བཀའ་སྩལ་མཁན་འོ་ཟེར་ནོ། ཐུགས་ལ་སྤྲུལ་དེ་གསུངས་པ་སང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ལ་སྤྲུལ་པའི་སྤྲེའུ་བྱང་ཆུབ་སེམས་དཔའ་དེ་ནས་ཁོང་འཕགས་པ་སྤྱན་རས་གཟིགས་ཐུགས་ཀྱི་སྤྲུལ་པ་དེ་ནས་སྤྲེའུ་ཞིག་སྤྲེའུ་ཞིག་ཡང་དང་བན་དར་ཧ་ལ་འོ་བྱང་ཆུབ་སེམས་དཔའ་འོ་དེ་སྤྲུལ་པ་ཞིག་བོད་ལ་བཏང་མཁན་འོ་ཟེར་དེ་དེ་ནས་ད་དུད་འགྲོ་མེད་ཀྱིན་རྒྱག་པ། དེའི་ཚེ་ལྷ་མོ་སྒྲོལ་མའི་སྤྲུལ་པ་བྲག་སྲིན་མོ་གཞོན་ནུ་མ་ཞིག་ཀྱང་དེ་དང་གྲོགས་སུ་བོད་དུ་བཏང་། དེ་ནས་བྲག་སྲིན་མོ་ཟེར་ན་ཡང་ད་ཡང་བྲག་ན་བཞུགས་འདུག་ག་ནས་ཡང་ཅེས་ཚོ་དང་མར་མོ་ཟེར་འདུག་པ་ཧ་ལ། འོ་ད་བྲག་སྲིན་མོ་ཟེར་ན་འོ་ཟུག་ཞིག་ཡང་དེ་ནས་དེ་རྗེ་བཙུན་སྒྲོལ་མའི་སྤྲུལ་པ་ནི་ཀ་ནོ། དེ་དབང་བཏང་སྐ་ནོ། དེ་ཁོང་ད་གཅིག་པོ་འཕགས་པ་སྤྱན་རས་གཟིགས་དེ་ནས་སྤྲེའུ་ལམ་བཅུག་དེ་རྗེ་བཙུན་སྒྲོལ་མས་དེ་ནས་བྲག་སྲིན་མོའི་ཚུལ་ལ་ཁོང་ཡང་སྤྲུལ་པ་ཞིག་ལམ་བཅུག་ག་ནོ། དེ་ཉིད་དུས་གཅིག་གི་ཚེ་ལན་གཅིག་གི་ཚེ་ལན་གཅིག་རྩེ་ཞིང་ཆགས་ནས་བཅད་པས་ད་སྤྲེའུ་བོ་དང་བྲག་སྲིན་པོ་གཉིས་ཀ་དེ་ནས་ལུས་འབྲེལ་སོང་ག་ནོ། འོ་ཙང་བཞག་སའི་བཞག་སོང་སྟེ་དེ་ཕྲུ་གུ་གཉིས་སྐྱེས་ག་ནོ། འོ་ཙང་ཕྲུ་གུ་ཕ་མ་གཉིས་དང་ཅུང་མི་འདྲ་བ་མིང་སྲིང་གཉིས་བྱུང་། འོ་ཙམ་གཅིག་པོ་མི་བུ་ཚ་གཅིག་པོ་བུ་མོ་བྱུང་ག་ཨ་ཕ་མིང་སང་ས་པིག་སོ་སོ་ཡིག་དེ་གཉིས་ཀྱང་སྡེབ་ནས་ད་ཁོ་ཅི་ག་ཕྲུ་གུ་གཉིས་ཀྱང་ད་ཅི་ག་སོང་ད་ལུས་འབྲེལ་ད་ཆེན་མོ་ཆ་ནང་ལྡན་ཏེ་ཁོ་རང་གཉིས་ཀྱང་ལུས་འབྲེལ་སོང་སྟེ་ཡང་ཕྲུ་གུ་མང་པོ་སྐྱེས་ག་ནོ། ཕ་མ་གཉིས་ལས་ཅུང་མཛེས་པ་བྱུང་སྟེ་ཨ་ཕ་མ་སང་ས་པིག་དེ། དེ་ནས་རིམ་གྱིས་མཇུག་མ་དང་ལུས་ཀྱི་སྤུ་ཇེ་ཐུང་དུ་སོང་། དེ་ནས་ཀུ་ལེ་ཀུ་ལེ་འཇིག་ག་མཇུག་མ་མཇུག་མ་ནི་རྔ་མ་ཟེར་ནོ་ཧེ། བོད་པས་རྔ་མ་མཇུག་མ་མཇུག་མ་ཟེར་གཞུག་གུ་གཞུག་གུ་ཟེར་འདུག་ང་དང་རྔ་མ་ཟེར་རྔ་མ་ཁོ་མ་ནི་ཀོ་ལ་མ་ལོ་གཞུག་གུ་གཞུག་གུ་ཟེར་གཞུག་གུ་ཟེར་རྔ་མ། ལུས་ཀྱི་སྤུ་ཇེ་ཐུང་དུ་སོང་། ད་སྤུ་བ་གཟུགས་པོ་གང་བ་སྤུ་རྒྱག་པ་དེ་ཉུང་ཉུང་བ་སོང་ག་གཅིག་ལ་གཅིག་འཕེལ་ཏེ། གདོང་མིར་གྱུར་ནས་བོད་ཁམས་འཕེལ་བ་ཡིན། དེའི་སྟེང་ནས་དེ་གདོང་ང་དང་མི་སེར་གདོང་གྱུར་ཏེ་དེ་བོད་ལ་འགྲོ་བ་མི་འོ་ཟུག་གོ་མ་འཕེལ་ཀ་ནོ་འོ་ཟེར་ནོ། ད་ཡུལ་མ་བཀྲ་ཤིས་ནི་ནོ། ཨི་བོ་དང་དེ་དང་དེ་དེ་སའེན་སི་པ་བོ་ནི་ཚན་རིག་པ་བོ་ནི་འཇིག་རྟེན་ལ་མི་འབྱུང་ཀ་ནས་ཅི་ག་ལུ་གུ་བུ་ཤང་ཙོགས་སི་ཆ་ནོ། གོང་ཚན་རིག་པ་ན་ཟེར་ན་གོ་མ་དེ་ནི་ང་དང་མི་རྒྱུད་པོ་གོ་མ་སྤྲེའུ་ཡིན་ཀ་ནོ་འོ་ཟེར་ནོ། དེ་སྤྲེའུ་བོ་གྱུར་ཏེ་གྱུར་ཏེ་གྱུར་ཏེ་དེ་ནི་ཀུ་ལེ་ཀུ་ལེ་ཀུ་ལེ་དེ་ང་དང་མི་བཟོ་ས་གྱུར་ཏེ་ང་དང་ཚང་རྒྱུད་པ་བོ་སྤྲེའུ་ཡིན་ནོ་ཟེར་ནོ། དེ་ཡང་ཨིན་སེ་ཙོགས་ཤིག་འདུག་བ་བཀྲ་ཤིས་འདུག་བདེན་པ་ཁྱད་མཚར། ང་དང་ཐུགས་བསམ་ཚ་བོ་ཞིག་འདུག་བ། སོང་ཅིག་གཅིག་ལ་གཅིག་འཕེལ་ཏེ་གདོང་མིར་གྱུར་ནས་བོད་ཁམས་འཕེལ་ལོ། དེ་སོགས་བྱས་ཆོས་དེ་ནི་བོད་ལ་མི་འཕེལ་ཀ་ནོ། མ་བྲག་སྲིན་མོ་ཡིན་པས་སྙིང་རྗེ་ཆུང་ལ་སྡིག་ལ་དགའ། ད་དེ་མི་ཀུན་ད་ཨ་མ་བོ་བྲག་སྲིན་མོ་པད་མ་ཅི་ཡ་ནོ་བྲག་ན་འདུག་ཀ་ནི་ཡང་པད་ནོ་པ་སྐྱེ་འདུག་ཀ་ནི་སོང་པ་སོང་སྙིང་རྗེ་ཆུང་དེ་ནི་པད་མ་ནི་སྡིག་པ་བྱེད་བྱེད་ལ་ཐད་པོ་ནོ། འོན་ཀྱང་ཕ་མ་དེ་གཉིས་སྙིང་རྗེ་ཆུང་ལ་སྡིག་ལ་དགའ་བའི་ཆོས་ལ་གནག་འོན་ཀྱང་ཕ་མ་དེ་གཉིས་ཐུགས་རྗེ་ཆེན་པོ་དང་སྒྲོལ་མ་གཉིས་ཀྱི་སྤྲུལ་པ་ཡིན་པས་ཅུང་ཟད་འདུལ་ལ། ཡིན་ན་ཡང་ད་སྤྲེའུ་དང་བྲག་སྲིན་མོ་གཉིས་ཀ་གཅིག་པོ་ནི་འཕགས་པ་སྤྱན་རས་གཟིགས་སྤྲུལ་པ་གཅིག་པོ་ནི་གཞན་སྒྲོལ་མའི་སྤྲུལ་པ་སོང་པ་སང་ཆོས་པོ་སྟན་ནས་འདུལ་ལ་མོ་ཡོད་ཀ་ནོ་འོ་དང་། དེ་གཉིས་ཀྱི་སྤྲུལ་པ་ལ་བརྟེན་ནས་གང་གིས་ཀྱང་འདུལ་སླ་བས། དེས་ན་བོད་ཀྱི་གདུལ་བྱ་རྣམས་ཐུགས་རྗེ་ཆེན་པོ་དང་སྒྲོལ་མ་གཉིས་མིན་པས། འདུལ་མི་ཐུབ་པ་ཐུགས་རྗེ་ཆེན་པོའི་གདམས་ངག་ཞུས་པ་ཤིན་ཏུ་ལེགས། དེ་སོང་པ་སང་བོད་ཀྱི་མི་ཀུན་ལ་དེ་ནི་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་མ་གཏོགས་ཡང་གཞན་མ་སུ་ཞིག་ཡང་དེ་ནི་འདུལ་ཐུབ་ཀྱི་མེད་ཀ་ནོ་འོ་མ། དེ་སོང་པ་སང་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདམས་ངག་སྟོན་ཏེ་ཡི་གེ་དྲུག་མ་བོ་ཞུས་ནས་རྒྱལ་ལ་ཆ་ནོ་འོ་མ་ཀམ། དེས་ན་བོད་ཀྱི་གདུལ་བྱ་རྣམས་ཐུགས་རྗེ་ཆེན་པོ་དང་སྒྲོལ་མ་གཉིས་མིན་པས་འདུལ་མི་ཐུབ་པས་ཐུགས་རྗེ་ཆེན་པོའི་གདམས་ངག་ཞུས་པ་ཤིན་ཏུ་ལེགས། ངས་ཀྱང་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གདམས་པ་དང་སྒོམ་ལུང་བཤད་པར་བྱའོ་ཟེར་གུ་རུ་རིན་པོ་ཆེ་མ་རང་ད། ཡང་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདམས་ངག་པོ་ཅི་ཡིན། ད་སྒོམ་ན་ག་ཟུག་སྒོམ་མོ་ས་དེ་ལུང་ངས་བཤད་དེ་མོ་གང་གསུངས་ནས། ཐུགས་རྗེ་ཆེན་པོ་ཐུན་མོང་དང་ཁྱད་པར་གཉིས་སུ་ཕྱེ་ནས་ རྒྱུད་འགྲེལ་སྒྲུབ་ཐབས་ལ་སོགས་དང་བཅས་པ་རྒྱལ་བློན་རྣམས་ལ་གསུངས་པའི་འོ་ད། འཕགས་པ་ཐུགས་རྗེ་གི་ཐུགས་རྗེ་ཆེན་པོ་ཡིན་ན་འཕགས་པ་སྤྱན་རས་གཟིགས་བྱོན་ནོ་ཧེ། ཐུན་མོང་དང་ཁྱད་པར་གཉིས་སུ་ཡོད་ད། ཐུན་མོང་སྤྱིར་བཏང་ཁྱད་པར་དང་དམིགས་བསལ་ཕྱེ་ནས་ད། ཐུགས་རྗེ་ཆེན་པོའི་རྒྱུད་ཡོད་ན་རྒྱུད་ཀུན་ན་འགྲེལ་པ། དེ་སྒྲུབ་ན་སྒྲུབ་ཅེས་སྒྲུབ་ཐབས། དེ་ནས་ང་དང་ཆོ་ག་ཕྱག་ལེན་བཅུ་དེ་ཚང་མ་ཆ་ཚང་། དེ་ནས་རྒྱལ་པོ་དང་བློན་པོ་ལ་གསུང་བ་མཛད་མཁན་ནོ། ཐམས་ཅད་ཡི་རངས་ཏེ་གོ་བར་གྱུར་ཏོ། དེ་ནས་རྒྱལ་ཕྲན་མུ་ཁྲི་བཙན་པོ་དང་དེ་ཚང་མ་རིམ་པ་དེ་མ་ཧྲན་ཏེ་ཐད་མཁན་ནོ། འོ་ཡ། དེ་འདི་ག་འདི་མ་དང་པོར་ད་ནས་ལས། ཐམས་ཅད་ཡི་རངས་ཏེ་གོ་བར་གྱུར། ཡི་རངས་ཟེར་ན་སེམས་མ་ཐད་ཅེས་རྗེས་སུ་ཡི་རངས་ཞུས་མེད། འོ་ཡ། འོ་ཇུ།